ཚུལ་དང་ཞེས་གསུངས་ཀྱི། ཟེར་ད། ཡན་ལག་བདུན་ཡིན་ནོ་ནི་ཡན་ལག་བདུན་པོ་དེ་དང་པོ་ཕྱག་འཚལ་བའི་ཡན་ལག་གཉིས་པ་མཆོད་པ་འབུལ་བའི་ཡན་ལག་ཟེར་ཡོད་རེད་བ། དེ་ཡིན་ཙང་དང་པོ་ཕྱག་འཚལ་བའི་ཡན་ལག་དེ་ཡིན་པ་རེད། ཕྱག་འཚལ་བའི་ཡན་ལག་དེ་ནི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་དེ་ནི་འགོ་བཙུགས་པ་རེད། སྦྱོར་བའི་ཆོས་དྲུག་ནི་བྱས་པ་ཡིན་ན་ང་ཚོ་དེ་རེད་བ། ཕུན་སུམ་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་གཙོ་བོ་ལ་ཕྱག་འཚལ། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་ཟེར་ཚིག་བཞི་པོ་དེ་ཡིན་ན་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས་ལ་ཕྱག་འཚལ། དེ་ནས་བྱམས་པ་ཐོགས་མེད་ཟེར་དེ་རྒྱ་ཆེན་སྤྱོད་བརྒྱུད་བླ་མ་རྣམས་ལ་ཕྱག་འཚལ། འཇམ་དབྱངས་དབྱེར་མེད་ཟེར་དེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་འཚལ། བཤེས་སྤྲིང་དང་འདོད་ཆུང་ལྔ་ཨ་ཏི་ཤ་ཟེར་དེ་བཀའ་གདམས་བླ་མ་བརྒྱུད་པ་གསུམ་དང་དེ་ཚོ་ཚང་མ་ཐམས་ཅད་ལ་ཕྱག་གང་ཞིག་མཁས་པའི་ཟེར་དེ་བཀའ་གདམས་གསར་མའི་གི་བླ་མ་དེ་ཚོ་ལ་ཕྱག་འཚལ་རེད་བ། བླ་མ་དེ་དག་ལ་ཕྱག་འཚལ། དེའི་རྗེས་སུ་དེ་ནས་ཡི་དམ་རྒྱུད་སྡེ་བཞི་ལ་སོགས་པ་ལ་ཕྱག་འཚལ། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ་ཟེར་ཡོད་རེད་བ། དེ་ནས་བསྐལ་བཟང་གི་སངས་རྒྱས་སྟོང་དང་སྨན་བླ་བདེ་གཤེགས་བརྒྱད། ཚེ་ལས་རིན་ཆེན་སྲིད་གསུམ་མྱ་ངན་མེད་ཟེར་དང་། ཐོས་པའི་སྨོན་ལམ་དགེ་ཚོགས་མི་འབྱུང་ཞིང་། སྐྱེ་བ་སྐྱེ་ཚུལ་ནམ་ཡང་ཆོས་ཀྱི་ལ། བསྐལ་བཟང་ཆོས་ལ་མཛད་པ་མཐར་ཕྱིན་པའི་ཟེར། འོ་དེ་སངས་རྒྱས་ལ་ཕྱག་འཚལ། དེའི་རྗེས་སུ་དེ་ནས་ཆོས་དཀོན་མཆོག་དཀོན་མཆོག་མངོན་པའི་ས་བོན་མཐར་བྱེད་ཅིང་། སྡུག་བསྔལ་ཟུག་རྔུ་རྩ་བ་དྲངས་ནས་ཀྱང་། རྒྱལ་བའི་ཤེས་རབ་ཕ་རོལ་ཕྱིན་ལ། ཐོས་བསམ་དམ་པའི་ཆོས་ལ་ཕྱག་འཚལ་ལོ་ཟེར་ཏེ་ཆོས་དཀོན་མཆོག་ལ་ཕྱག་འཚལ། ཨ་ནི་དེའི་རྗེས་སུ་དགེ་འདུན་ལ་ཕྱག་འཚལ་ཏེ་འཇམ་དབྱངས་ཕྱག་ན་རྡོ་རྗེ་ཟེར་རྣམས་དང་། ཨ་ནི་ཟབ་མོ་རྟེན་འབྱུང་། ཟབ་མོ་12་རྟེན་འབྲེལ་ལེགས་དགོངས་པའི་ཟེར་རྣམས་དང་། ཨ་ནི་ཐོས་པའི་བཀའ་བསྒོ་བསྟན་པའི་རྒྱལ་མཚན་འཛིན་ཟེར་རྣམས་དེ་ཚོ་དྲངས་ཏེ། བྱང་ཆུབ་སེམས་དཔའ་དང་ཉན་རང་གཉིས་པོ་དེ་ལ་ཕྱག་འཚལ། དེ་ནས་མཁའ་ལ་སྤྱོད་པའི་གནས་མཆོག་དམ་པ་དེ་ཟེར་ཏེ་དཔའ་བོ་མཁའ་འགྲོ། དེ་ནས་སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ་ཟེར་ཏེ་ཆོས་སྐྱོང་སྲུང་མ། ཡང་འཁོར་གསུམ་དུ་འཕགས་སྐྱེས་པོ་ཟེར་ཏེ། ཚོགས་ཞིང་དྲངས་ན་མེད་པ་ཡིན་ནའི་ཚོགས་ཞིང་གི། སྒྲུབ་པ་པོ་ལ་སྒྲུབ་པ་པོའི་སྒོམ་བརྒྱབ་པ་ལ་བར་ཆད་སེལ་བའི་ཆེད་དུ་ཚོགས་ཞིང་གི་འོག་ཏུ། སྤྲིན་གྱི་ཕུང་པོ་རྣམས་ལ་ཡང་འཁོར་གསུམ་དུ་འཕགས་སྐྱེས་པོ་དང་སྤྱན་མི་བཟང་དང་རྣམ་ཐོས་སྲས་བཞི་པོ་དེ། རང་རང་གི་སྤྲིན་གྱི་ཕུང་པོ་ཡི་སྟེང་ན་རང་རང་གི་འཁོར་འབུམ་ཕྲག་བདུན་བྱས་ནས་བར་ཆད་སྲུང་ནས་བཞུགས་བསྡད་ཀྱི། འོ་དེ་བསམ་བློ་བཏང་བྱས་ནས་རྒྱལ་ཆེན་བཞི་ལ་ཕྱག་འཚལ། ང་ཚོ་ཞེས་ཕྱག་བྱ་ཡོད་པ་ཐམས་ཅད་ལ་ཟེར་ཏེ་ཐམས་ཅད་མཉམ་དུ་ཕྱག་འཚལ། དེ་ནས་བཟང་སྤྱོད་ནས་འབྱུང་བ་དེ། ད་དེ་ག་རེ་ཟེར་ན། ང་ཚོ་བཟང་སྤྱོད་ནས་བཤད་པ་ནང་བཞིན་བྱས་ནས་ལུས་རེ་རེ་ལ་ཡང་མགོ་དཔག་མེད། མགོ་རེ་རེ་ལ་ཡང་ལྕེ་དཔག་མེད་སྤྲུལ་གསུངས་ཡོད་རེད་བ། དབྱངས་ཀྱི་ཡན་ལག་ཟེར་ཏེ་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྒོ་གཅིག་ཟེར་ཏེ། ལུས་རེ་རེ་ལ་ཡང་མགོ་དཔག་མེད་སྤྲུལ་པ་དང་མགོ་རེ་རེ་ལ་ཡང་ལྕེ་དཔག་མེད་སྤྲུལ་ནས་ཕྱག་འཚལ་ཟེར་དེ་ང་ཚོ་བློ་ལ་འཆར་བདེ་པོ་ཡོད་མ་རེད། བླ་མའི་མན་ངག་ལས་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྐྱེ་བ་ལན་གྲངས་མང་པོ་ལེན་ཚར་བ། ལན་གྲངས་མང་པོ་ལེན་པ་དེ་རང་གི་ལུས་གྲངས་མེད་ལོང་ཡོད་རེད། རང་གི་ལུས་གྲངས་མེད་ཚང་མ་ཐམས་ཅད་གསལ་བཏབ་བྱས་ནས་ཕྱག་འཚལ་གྱི་ཡིན་ན། ཚང་མ་ཐམས་ཅད་རང་གི་ལུས་རེད་དེ་ཡོད་རེད་བ། ཚང་མ་གང་ག་ཡང་རང་གི་ལུས་རེད་དེ་ཡོད་རེད་བ། ང་ཚོ་དཔེར་ན་ས་གཞི་སྤྲིན་ཆེན་ནང་ལ་ཐམས་ཅད་ལ་མཆོད་པའི་ང་ཟེར་མཁན་གཅིག་དང་། ང་བྱེ་བྲག་པ་རེ་རེ་ཟེར་མཁན་གཅིག་གཉིས་ཡོང་བ། ཐམས་ཅད་ལ་མཆོད་པའི་ང་ཟེར་མཁན་དེ་སྐྱེ་བ་སྔ་ཕྱི་ཐམས་ཅད་ལ་མཆོད་པའི་ནི་ང་གཅིག་སྟོང་པ་ཅིག་ཡོད་རེད་བ། འོ་དེ་སྐྱེ་བ་སྔ་མ་དང་ཕྱི་མ་ཚང་མ་ཐམས་ཅད་ལ་རྗེས་སུ་འགྲོ་བ་རེད་བ། དེ་ཡིན་ཙང་རང་གི་སྐྱེ་བ་འབུམ་ཕྲག་མང་པོ་ལེན་པ་ཡིན་ན་ངའོ་སྙམ་པའི་ང་རྒྱལ་དེ་ཡང་ང་ཡི་ལུས་ཡིན། དེ་ཡང་ང་ཡི་ལུས་ཡིན་སྙམ་པའི་ང་རྒྱལ་གྱིས་ཟིན་ཐུབ་ཀྱི་རེད་བ། དེ་ཡིན་ཙང་ནི་དེ་དག་གསལ་བཏབ་པ་ཡིན་ན་ལུས་དཔག་མེད་གསལ་བཏབ་རྒྱུ་ཡོད་རེད་བ། དཔག་མེད་གསལ་བཏབ་པ་ཡིན་ཙང་རང་རང་གི་སྐྱེ་བ་རང་རང་གི་གནས་སྐབས་སུ་བསགས་པའི་སྡིག་པ་དེ་རང་རང་ཡི་བཤགས་རྒྱུ་ཡོད་གསུངས་སོ་ནམ་ཞེས་ཨོ་ཏོ་སུ་བྱེད་ཀྱི་ནི་ཕྱག་འཚལ་བའི་དེ་འདྲ་བྱས་པ་ཡིན་ན། ཕྱག་གཅིག་འཚལ་དེ་སྐོར་ལ་ཕྱག་གྲངས་མེད་འཚལ་ཡས་ཀྱི་ནི་ཕན་ཡོན་འབྱུང་བ་དེ་འདྲ་ཡོང་གི་ཡིན་པ་རེད། དཔེར་ན་ང་རང་ཚོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་སྣང་ཟེར། རྡུལ་གཅིག་གི་སྟེང་དུ་རྡུལ་མང་པོ་ཡོང་ཡས་དེ་ག་རེ་ཟེར་ན། ཨ་ནི་ཅ་ལག་འདྲ་མོ་ཅིག་སྣ་ཁ་གཅིག་ལ་མི་བརྒྱ་ཡིན་ན་འདྲ། སྟོང་ཡིན་ན་འདྲ། ཁྲི་ཡིན་ན་འདྲ། དེ་འདྲ་ཅིག་ཅར་དུ་བལྟ་བ་དེ་ཡིན་ཟེར་ན། མི་ཁྲི་གིས་བལྟས་པ་ཡིན་ན་མི་ཁྲི་གི་མིག་ཤེས་དེ་དེའི་སྟེང་དུ་གནས་བསྡད་ཡོད་རེད་བ། མི་སྟོང་གིས་བལྟས་པ་ཡིན་ན་མི་སྟོང་གི་ཅ་ལག་དེའི་སྟེང་དུ་མིག་ཤེས་དེ་གནས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་མི་བརྒྱ་ཐམ་པ་བལྟས་པ་ཡིན་ན་བརྒྱ་ཐམ་པ་ཡི་མིག་ཤེས་དེ་ཆོད་པ་རེད་བ། དེ་ཙང་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་དེ་མ་མཁྱེན་ཟེར་ཡས་ཅི་ཡོད། དཔེར་ན་རྡུལ་ཕྲ་མོ་གཅིག་ལ་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱིས་གཟིགས་པ་རེད་བ། ཡེ་ཤེས་གཟིགས་པ་ཡིན་ཙང་ཡེ་ཤེས་ཁྱབ་དགོས་རེད་བ། ཡེ་ཤེས་ཡོད་དགོས་རེད་བ། ཡེ་ཤེས་ཡོད་པ་ཡིན་ན་ཡེ་ཤེས་ག་པར་ཡོད་ས་དེ་སྐུ་ཡང་ཡོད་དགོས་རེད། ཡེ་ཤེས་ག་པར་ཡོད་ས་དེ་སྐུ་ངེས་པར་དུ་ཡོད་དགོས་རེད། ཕྱག་གཡས་ཟེར་ཚོགས་ཞིང་ལ་དཔེར་ན་ལག་པ་ཡར་གཅིག་ཐལ་མོ་སྦྱར། ལག་པ་ཡར་གཅིག་ཡར་བཀྱགས་ནས་དད་པ་བྱེད་པ་དེ་ཙམ་གྱིས་ཕྱག་རེད། ཨ་ནི་ཕྱག་ལ་བརྐྱང་ཕྱག་དང་བསྐུམ་ཕྱག་ལ་སོགས་པ་ཚང་མ་ཐམས་ཅད་ཕྱག་རེད། རྣམ་འདྲེན་གསུངས་པ་དེ་ཡིན། བརྐྱང་ཕྱག་འཚལ་ཡས་ཀྱི་ཁུངས་དེ་ག་པར་ཡོད་རེད་ཟེར་ན། ཨ་ནི་སྡོང་པོ་བཀོད་པའི་མདོ་ལས་གཞོན་ནུ་ནོར་བཟང་གི་རྣམ་ཐར་དེ་ལ་ཡོད་རེད་ཟེར། ཕྱག་དེ་ཆོག་མ་སོང་། དེ་བྱེད་དུས་སྐབས་ལ་རྗེ་བཙུན་མི་ལ་ཨ་ནི་རང་གི་བླ་མ་ཡིན་ཙང་དྲང་པོ་བཤད་དགོས་བྱུང་རེད། ཨ་ནི་ཡི་གེ་དེ་རྫུན་མ་ཡིན་ཟེར། ཡི་གེ་དེ་རྫུན་མ་ཡིན། ཡང་བདག་མེད་མ་དང་ངས་སྐད་ཆ་བྱེད་བྱས་ནས་ཏོག་ཙམ་ཏོག་ཙམ་ཁྱེར་འོང་རེད་ཟེར། ཨ་ནི་ངོ་ཤེས་པ་དང་ཧ་ལས་ཐག་ཆོད་བྱས་ནས། ད་དེ་འདྲ་བྱས་པ་ཡིན་ན་ཁྱོད་རང་མི་དགོས་ང་ཡང་ཕམ་གི་རེད། དཔེ་ལྟ་གི་རེད། ང་གཉིས་ཤ་པ་རྒྱག་ག་འགྲོ་ནི་མ་གཏོགས་ཡོང་གི་མ་རེད། ང་ཡང་ཨ་ནི་ཚེ་འདི་ལ་མེད་པ་བཟོ་གི་རེད། ཕྱི་མ་ཡང་མེད་པ་བཟོ་གི་རེད། ང་གཉིས་ཁྱོད་འགྲིག་ཡོད་མ་རེད་ཟེར་ནས། ད་ཕར་ཕུད་ཡས་ཀྱི་གྲ་སྒྲིག་བྱས་ཏེ་བར་དེ་མར་པ་ལོ་ཙཱ་བ་ཧ་གོ་བྱས་ནས། རང་གི་དགེ་ཕྲུག་དེ་བརླག་པ་རེད་བ། བརླག་ནས་ནི་རྩད་གཅོད་གཏོང་དུས་རྔོག་ཆོས་སྐུ་རྡོ་རྗེ་སྐུ་མདུན་བསྡད་བཞག་ཟེར་དུས་སྐབས་ལ། ཨ་ནི་ཡི་གེ་ཅིག་བྲིས་བྱས་ནས་རྔོག་ཆོས་སྐུ་རྡོ་རྗེ་ཁོ་རང་གི་སློབ་མ་རེད་བ། ཨ་ནི་ཆོས་སྐུ་རྡོ་རྗེ་ཁྱོད་རང་ང་གི་སློབ་མ་རྐུ་མ་རྐུ་ནས་ཉར་ཤག་ཟེར་གྱི་འདུག་ཁྱེད་རང་ཞེ་པོ་མཛའ་བརྩེ་ཞིག་ཞེ་པོ་ཡིན། ཨ་ནི་ཁྱེད་རང་ཁ་ཆུ་དབང་ཐང་གོང་ཁ་ཁྱེར་བྱས་ནས་ང་ཚོ་ལ་ནི་བཤགས་པ་བྱེད་ག་ཤོག་ཟེར་ནས་མར་པ་ལོ་ཙཱ་བ་སོང་ཡིན་པ་རེད། ཨ་ནི་རྔོག་ཆོས་སྐུ་རྡོ་རྗེ་པའི་ཅ་ལག་ཡི་ཞེ་དྲག་ཡོད་རེད། མི་ཚང་ཆེན་པོ་ཆགས་ཡོད་རེད། ཡང་ཡང་དང་གསེར་དང་དེ་འདྲ་མང་པོ་ཡོད་ཡིན་པ་རེད། དེ་འདྲ་རི་དྭགས་ག་ས་ཆུ་བོ་མང་པོ་ཞེ་དྲག་ཡོད་ཡིན་པ་རེད། རི་དྭགས་ག་རེ་ཟེར་དགོས་ན། སེམས་ཅན་མང་པོ་ཡོད་པ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་སེམས་ཅན་ཚང་མ་ཐམས་ཅད་དེ་རྒྱུ་ཅ་ལག་གང་ག་ཁྱེར་བྱས་ནས་ཁ་སྒྱུར་དབང་ཐང་གང་ག་གཞུང་བཞེས་བཏང་བ་ད། མར་པ་ལོ་ཙཱ་བ་དེ་གཞུང་བཞེས་བཏང་བ། ཨ་ནི། ར་གཅིག་ར་གཅིག་རྐང་པ་ཆག་ཅིག་འདུག་མ་གཏོགས་དེ་གཅིག་པོ་ལས་ནས། དེ་གཅིག་པོ་ཁྱེར་མ་གཏོགས་དེ་རང་ད་ཨོ་ཙི་མེད་འགྲོ་སོང་བཟོ་འདྲ་མི་བཞག་བྱས་ནས་གཞན་མ་གང་ག་དེད་ནས་ད་ལྷོ་བྲག་བར་དུ་འགྲོ་དགོས་དེ་ཐག་རིང་པོ་ཞེ་དྲག་ཡོད་རེད་བ། ལྷོ་བྲག་བར་དུ་དེད་འགྲོ་ནས་ཨ་ནི་རྗེ་བཙུན་མི་ལ་སྔོན་ལ་གཏོང་ནས་ལྷས་ཁ་ལ་ཁ་དེ་ཡུམ་བདག་མེད་མ་སྐུ་མདུན་བྱོན་བྱས་ནས་སྐུ་མདུན་ཡར་ཞུས་བྱས་ནས་ཆང་ཞིམ་པོ་ཅིག་བསྐོལ་རོགས་གྱིས་ཟེར། ང་ཚོ་ཁ་ཡི་ཞེ་དྲག་སྐོམ་གྱི་འདུག་བསྡད་ས་ཅིག་གྲ་སྒྲིག་བྱེད་ག་འགྲོ་ཤོག་ཟེར་ནས་མི་ལ་སྔོན་ལ་གཏོང་ཡིན་པ་རེད། སྔོན་ལ་གཏོང་བྱས་ནས་བླ་མ་ལ་ཕྱག་འཚལ་ཏེ་ཁོ་བླ་མ་ཡང་ཁྱོན་ནས་མིག་ལྟ་གི་མ་རེད། མིག་ལོང་ལྟ་བྱས་ནས་དེ་ཡང་ཕྱག་འཚལ་ཏེ་ཞལ་ཕར་ལོག་དེ་ཡང་ཕྱག་འཚལ་ག་དེ་ཞལ་ཕར་ལོག་དེ་འདྲ་བྱས་ནས་ཁྱོན་ནས་མིག་ལྟ་རུ་མ་བྱས་མར་པ་ལོ་ཙཱ། དེ་ལྟ་རུ་མ་བྱས་ད་ནི་རྗེ་བཙུན་མི་ལ་འོ་ཐོག་ཐག་ཆོད་ནས་ང་རང་ད་དེ་འདྲ་ཅིག་རེད་དེ་ད་རྔོག་ཆོས་སྐུ་རྡོ་རྗེ་ཕེབས་ཀྱི་ཡོད། རྔོག་ཆོས་སྐུ་རྡོ་རྗེ་དེ་ནི་སེམས་ཅན་དང་གང་ག་དེད་བྱས་ནས་ཕེབས་ཀྱི་ཡོད་ཟེར་བླ་མ་ལ་ཡར་ཞུས་ནས། ང་སྔར་ནས་ག་རེ་ཟེར་བ་རྒྱ་གར་ནང་ལ་ལ་རྒྱག་ཆུ་རྒྱག་ད་ག་རེ་མ་བྱེད་དཀའ་ངལ་བྱེད་བྱས་ནས་རྒྱུད་ཀྱི་གླེགས་བམ་ལ་སོགས་པ་ཚོ་གདན་འདྲེན་ཞུ་དུས་སྐབས་ལ་དཔེར་ན་བྲིས་ནས་ང་གདན་འདྲེན་ཞུ་མཁན་ཕེབས་བསུ་ཞུ་མཁན་ཙམ་ཡང་མི་འདུག་ཟེར། ད་ལྟ་ཁོ་ཡི་སེམས་ཅན་དེ་ཚོ་ཅིག་ཁྲིད་འོང་དེ་ལ་ང་ཕེབས་བསུ་ཞུ་ལོང་མི་འདུག་ཟེར་ནས་བཀའ་གནང་བ་རེད། མར་པ་ལོ་ཙཱ། ཨ་ནི་ཡུམ་བདག་མེད་མ་གིས་སློབ་མ་གྲྭ་པ་མང་པོ་ཅིག་ཇོ་ཁོ་རུག་རུག་བཟོས་བྱས་ནས་ཨ་ནི་ཕེབས་བསུ་ཞུ་ག་བཏང་། ཡུམ་བདག་མེད་མ་གིས་ཆང་ཅིག་བཙོས་བྱས་ནས་ཆང་དེ་ཚོ་བསྐོལ་འོ་དེ་འདྲ་བྱས་ནས་ཡར་ཡོང་ནས་དེ་བྱས་དུས་སྐབས་ལ་ཨ་ནི་མཛོད་སྐུ་དེ་སྟོན་དགོས་རེད་བ། མཛོད་སྐུ་དེ་སྟོན་བྱས་ནས་ཁྲི་ཐོག་པདྨ་རཱ་ག་དེ་ཡར་ཕེབས། དེ་འདྲ་བྱུང་དུས་སྐབས་ལ་དེ་ནས་ཁྲི་ཐོག་པདྨ་རཱ་ག་དེ་ག་འདྲ་སེ་བྱུང་སོང་། ཡི་གེ་དེ་ག་འདྲ་བྱུང་སོང་། དེ་བྱས་དུས་སྐབས་ལ་ད་མཐར་ཐུག་ས་དེ་ཡུམ་བདག་མེད་མ་ལ་ཐུག་རོགས། ད་ཡུམ་བདག་མེད་མ་ཉིན་ལྟར་གཏོང་རེས་བྱེད་ཅིག་ཟེར་བྱས་དུས་སྐབས་ལ་ཡུམ་བདག་མེད་མ་བྲོས་བྱས་བྱས་ནས་མཆོད་ཁང་ནས་ཡར་བུད་ནས་མར་པ་ལོ་ཙཱ་བ་གཞུག་གུ་དེད་འོང་། གཞུག་གུ་དེད་འོང་དུས་མཆོད་ཁང་སྒོ་མར་མནན་ནས་ཨ་ཤི་རྒྱབ་ནས་བསྡད་དུས་སྐབས་དེ་འདྲ་བྱུང་བ། དེ་རྗེ་བཙུན་མི་ལ་ཕར་ཞེ་ཐག་འདྲ་མ་ཆོད་ནས་ང་མི་དགོས་ཨ་ནི་བླ་མའི་གི་ཡུམ་ཡན་ཆད་ང་གིས་ཕོངས་པར་བྱས་སོང་། ད་ང་ཡི་སྐྱེ་བ་དེ་དེ་ལས་སྡུག་པ་མི་འདུག་ད་ལྟ་རང་ཕར་ས་འོག་ལས་མར་འཐེན་ཆོག་སོང་ས་འདྲ་མ་དེ་དྲན་བྱུང་། འོ་ཐོག་ཅིག་དེ་འདྲ་བྱས་དུས་སྐབས་ལ་ཨ་ནི་རྔོག་ཆོས་སྐུ་རྡོ་རྗེ་གིས་སློབ་གསོ་མང་པོ་བཏང་ནས་རང་གིས་རང་བསད་པ་དེ་སྔར་ལ་ཨ་ནི་སྡིག་པ་ཆེན་པོ་ཞེ་དྲག་རེད། བཀའ་མང་པོ་ཅིག་གནང་བྱས་ནས་ཨ་ནི་སྲོག་བཅད་མ་བཅུག་པ་གཞན་ཁོ་རང་ཁོ་རང་སྲོག་བཅད་རྒྱུ་བྱས་རྗེ་བཙུན་མི་ལ། འོ་དེ་ད་ལྟ་པཎ་ཆེན་ནཱ་རོ་པའི་ཕྱག་བཞེས་ཡིན་ཟེར་དེ་དེ་རེད། རང་རེ་དེ་མི་བྱ་བའི་ཐལ་མོ་རྐང་སྟོང་ཐལ་མོ་ནང་དུ་བཅུག་པའི་ནོར་བུ་ཡིད་ལྟ་བུ་བྱས་ཟེར། ནོར་བུ་ཡིད་ལྟ་བུ་བྱས་པ་ཡིན་ན་ནོར་བུ་རེ་རེ་ཕུལ་ཡས་ཀྱི་ཕན་ཡོན་ཡོད་ཟེར། དེའི་སྤྱི་བོར་བཞག་པའི་སངས་རྒྱས་ཀྱི་གཙུག་ཏོར་ཟེར། ད་ལག་པ་ཐལ་མོ་སྦྱར་ནས་ཏོག་ཙམ་སྤྱི་བོར་བཞག་དུས་སྐབས་ལ་གཙུག་ཏོར་སྒྲུབ་པའི་བག་ཆགས་འཇོག་གི་རེད་ཟེར། སྨིན་མཚམས་སུ་བཞག་པ་དེ་ཡིན་ན་མཛོད་སྤུར་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། མགྲིན་པར་བཞག་པ་དེ་ཡིན་ན་གསུང་ཚངས་པའི་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། སྙིང་གར་བཞག་པ་དེ་ཡིན་ན་ཐུགས་སྒྲུབ་པའི་ནུས་པ་བཞག་གི་རེད་ཟེར། ང་རང་ཚོ་ད་རེས་སང་ཕྱག་འཚལ་དུས་དེ་འདྲ་བྱེད་ཀྱི་ཞེ་དྲག་འདུག་མཛུབ་མོ་བཀང་བྱས་ནས་དེ་འདྲ་བྱས་ས་ལ་བཞག་གི། དེ་འདྲ་འཕྲལ་འཕྲལ་གྱི་བཞག་དགོས་རེད་མ་གཏོགས་དེ་འདྲ་བཀང་པ་ཡིན་ན་ཨ་ནི་དུད་འགྲོ་སྨན་པ་བྱས་བོང་བུ་དང་རྟ་ལ་སོགས་པ་དེ་ཚོ་ཡོད་རེད་བ། དེ་འདྲ་སྐྱེ་བ་ལེན་ཡག་གི་རྒྱུ་བསགས་ཀྱི་རེད་ཟེར། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བཙུགས་ཡོད་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡར་ལངས་དུས་དེ་འདྲ་བྱས་མར་མནན་དུས་སྐབས་ལ་དེ་ཚོ་ལག་པ་ཕར་ཡར་བརྐྱངས་བྱས་ནས་དེ་འདྲ་བྱེད་དགོས་ཀྱི་རེད། ཡན་ལག་ལྔ་ས་ལ་མ་རེག་ན་ཨ་ནི་ཕྱག་འཚལ་གོ་ཆོད་མ་རེད། དུད་འགྲོ་ལ་སྐྱེ་ཡས་ཀྱི་ཉེས་པ་བསགས་ཀྱི་རེད། དཔེར་ན་དཔེ་དགུ་དེ་ས་ལ་མ་རེག་པ་ཅིག་དེ་བྱས་པ་ཡིན། ཡང་མྱུར་དུ་ལྡང་བ་ཝ་ཆོད་པ་ལྟར་བྱ་དགོས་ཟེར། ཡར་ལངས་དུས་སྐབས་ལ་མགྱོགས་པོ་ཡར་ལངས་དགོས། མགྱོགས་པོ་ཡར་མ་ལངས་པ་ཅིག་ག་ལེ་ག་ལེ་བྱས་པ་ཡིན་ན་ཨ་ནི་དུད་འགྲོ་དེ་འདྲ་སྐྱེ་ཡས་ཀྱི་ཉེན་ཡོད། དེའི་ནང་ནས་ཕྱག་ཞེ་དྲག་བསགས་ཀྱི་དཀའ་ལས་ཁག་དུས་སྐབས་ལ་མར་ཉལ་བྱས་ནས་ངལ་གསོ་རྒྱག་གི་འདུག་ཨང་། ངལ་གསོ་རྒྱག་ནས་མར་ཉལ་ནས། ངལ་གསོ་རྒྱག་ནས་ཁ་ཡར་ཕར་ལྟ་ཚུར་ལྟ་བྱས་ནས་འདུག་བསྡད་དེ། ལྷ་ས་གླིང་སྐོར་ནང་ཕྱག་ཞེ་དྲག་འཚལ་དགོས་རེད། ད་རེས་སང་ས་ག་ཟླ་བ་རེད་བ། ཕྱག་འཚལ་གྱི་བས་གང་དུ་ཡོད་རེད། དཀའ་ལས་ཁག་བྱས་ནས་ད་ཡར་མ་ལངས་པ་བྱས་ནས་མར་ཉལ་ནས་ངལ་གསོ་རྒྱག་ནས། ཡར་ལངས་ནས་ནི་ལག་པ་གཉིས་ཐལ་མོ་སྦྱར་ནས་གཞི་ནས་ངལ་གསོ་རྒྱག་གི་ནི་འགྲིག་གི་རེད་དེ་མར་ཉལ།